རྣམ་རྒྱལ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པར་འཚམས་འདྲི་ཞུ། རེས་གཟའ་སྤེན་པའི་ཉིན་རྒྱ་ནག་གཞུང་གིས་ཡུལ་དེའི་དངུལ་ལོར་རི་མིན་པི་གི་དངུལ་ཆད་འཛའ་ཐང་རིམ་བཞིན་ཁྲོམ་རའི་དགོས་མཁོ་གཞིར་བཞག་འགྱུར་ལྡོག་གཏོང་རྒྱུ་ཡིན་ཅེས་གསལ་བསྒྲགས་བྱས་ཡོད། དེ་འཛམ་གླིང་ཐོག་གི་སྟོབས་ཆེན་རྒྱལ་ཁབ་20འི་ཆེས་མཐོའི་ཚོགས་འདུ་ཁེ་ན་ཌར་འཚོགས་གྲབས་ཡོད་པའི་སྐབས་བྱས་འདུག་རྒྱ་ནག་གི་དངུལ་གྱི་འཛའ་ཐང་འདི་དེང་སྐབས་རྒྱ་ནག་དང་རྒྱལ་ཁབ་མང་པོའི་འབྲེལ་བའི་ནང་གི་གནད་དོན་གལ་ཆེ་ཤོས་ཤིག་ཆགས་ཡོད་པས། དོ་དགོང་དཔྱད་ཞིབ་ནང་གནད་དོན་དེའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གླེང་མོལ་ཞུ་གི་ཡིན། རྒྱ་ནག་གཞུང་གིས་རི་མིན་པི་གི་དངུལ་ཆད་ཀྱི་འཛའ་ཐང་དེ་རིམ་བཞིན་འགྱུར་ལྡོག་གཏང་གི་ཡིན་གསལ་བསྒྲགས་བྱས་མ་ཐག་འདས་པའི་ཉི་མ་འགའ་ཤས་ནང་རྒྱལ་སྤྱིའི་གསར་ཤོག་ཁག་ཐོག་གནས་ཚུལ་དེ་ཧ་ཅང་མང་པོ་ཞིག་ཐོན་སོང་། གནས་ཚུལ་དེ་འདི་ག་གལ་ཆེན་པོ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན་དབང་ཕྱུག་ལགས། ད་རྒྱུ་མཚན་དེ་ཕྱོགས་ཁ་ཤས་ཤིག་ནས་ཡོད་ས་རེད། དང་པོ་དེ་ཡིན་ན་ད་ཅིག་གི་དངུལ་གྱི་འཛའ་ཐང་བྱེད་དུས་ཙམ་པ་ད་དཔལ་འབྱོར་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་པ་ཅིག་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་རི་མིན་པི་གི་འཛའ་ཐང་དེ་ཡིན་ན་དམའ་པོ་ཞེ་པོ་ཅིག་ཉར་བྱས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན་རྒྱལ་ཁབ་ཅིག་གི་དངུལ་གྱི་འཛའ་ཐང་དེ་དཔེར་ན་ཆ་བཞག་ན་རི་མིན་པི་ལ་ཆ་བཞག་པ་ཡིན་ན་འཛའ་ཐང་དེ་དམའ་པོ་བྱེད་དུས་ད་རྒྱ་ནག་ནང་བཟོས་པའི་ཅ་ལག་དེ་ཚོ་ཕྱི་རྒྱལ་བཙོང་དུས་ཙམ་པ་ཅ་ལག་གོང་ཆུང་ཡོད་ཙང་ད་ཕྱི་རྒྱལ་གྱི་ཉོ་མཁན་མང་བྱུང་། དེ་དང་དུས་མཚུངས་བྱས་ཡིན་ན་ད་རི་མིན་པི་གི་འཛའ་ཐང་དེ་ཆུང་ཆུང་ཡོད་པ་ཡིན་ན་ད་རི་མིན་པི་གིས་ཡིན་ན་ཕྱི་རྒྱལ་གྱི་ཅ་ལག་ཉོ་ཡ་ནུས་པ་ཆེན་པོ་མེད་ཙང་ད་ཨ་མི་རི་ཀ་དང་དེ་ཚོའི་ཅ་ལག་དེ་ཞེ་དྲག་ཉོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་རེས་ཁ་སང་ཡིན་ན་ད་ཅིག་བཟོ་གྲྭ་མང་པོ་ཞིག་རྒྱ་ནག་ལ་སྤོ་ཡག་དང་ཨ་མི་རི་ཀ་ནས་བཟོས་པའི་ཅ་ལག་དེ་ཚོ་རྒྱ་ནག་མ་ཉོ་བྱས་རྒྱ་ནག་ནས་བཟོས་པའི་ཅ་ལག་ཞེ་པོ་ཅིག་ཨ་མི་རི་ཀས་ཉོ་དུས་ད་ཚོང་འབྲེལ་གྱི་ག་ད་བསྡོམས་འབོར་དེ་དོ་མ་སྙོམས་པའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱས། དེ་གལ་སྲིད་ཨ་མི་རི་ཀའི་དང་ད་ཅིག་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན་རྒྱ་ནག་གི་རི་མིན་པི་གི་འཛའ་ཐང་དེ་ཡིན་ན་མར་ག་ཚོད་རེད་ད་ཅིག་གི་མཐོ་རུ་མ་བཏང་ན་ཡོང་གི་མི་འདུག་ཟེར་བྱས་བཤད་བྱས། གལ་སྲིད་མཐོ་རུ་བཏང་པ་ཡིན་ན་ད་གནས་སྟངས་འདི་ལ་འགྱུར་ལྡོག་འགྲོ་གི་ཡོད་པའི་ཅིག་ཆགས་བསྡད་ཡོད་རེད། ད་ཕྱོགས་གཞན་པ་ཅིག་ནས་ཡང་དེ་ཆབ་སྲིད་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་ས་རེད། ག་རེ་ཟེར་ན་ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡང་བཟོ་གྲྭ་མང་པོ་ཕྱིན་ངས་ད་གིན་ཞུས་པ་ནང་བཞིན་ཚོང་འབྲེལ་དཀའ་ངལ་དེ་འདྲ་ཡོད་དུས་ད་ཚོང་འབྲེལ་དཀའ་ངལ་ཡོད་སའི་རྒྱལ་ཁབ་ད་ཨ་མི་རི་ཀ་དང་འདི་གཉིས་ལ་ཡང་ད་ཡུ་རོབ་རྒྱལ་ཁབ་དེ་ཚོ་མང་ཆེ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་དུས་ད་དཀའ་ངལ་ཡོད་མ་རེད་ལས། ད་དེ་རིང་ཁ་སང་དཔལ་འབྱོར་དཀའ་ངལ་ཡོད་དུས་ཙམ་པ་ཁོང་ཚོའི་རྒྱལ་ཁབ་དེ་ཚོ་གང་གའི་ནང་ལོགས་ལ་ཡང་ལས་ཀ་མེད་པའི་མི་དེ་མང་ཞེ་དྲག་འགྲོ་གི་རེད། ད་ལས་ཀ་མེད་པའི་མི་དེ་མང་འགྲོ་ཡག་རྒྱུ་མཚན་མང་པོ་བརྗོད་པ་ནས་གཅིག་དེ་ཡིན་ན་ད་ལས་ཀ་དེ་ཚོ་མང་པོ་ཞེ་པོ་རྒྱ་ནག་འགྲོ་གི་ཡོད་ཙང་མི་དེ་ལས་ཀ་མེད་པ་ཆགས་དུས་ཙམ་པ་ད་དེ་ཚོ་རྒྱལ་ཁབ་དེ་ཚོ་ཚང་མའི་རྒྱལ་ནང་ལ་ཡ། ཨ་ནི། ད་ག་ཚོད་རེད་ཅིག་གིས་རྒྱ་ནག་ལ་ཡང་གནོན་ཤུགས་སྤྲད་བྱས་རྒྱ་ནག་གི་ད་ག་ད་སྤྱིར་བཏང་གི་ཁྲོམ་རའི་འགྲོ་སྟངས་ནང་བཞིན་བྱས་བྱས་ཡིན་ན་རྒྱལ་ཁབ་གཞན་པ་གང་ག་ལོག་ད། རྒྱལ་ཁབ་སྟོབས་ཆེན་དེ་གའི་ཚང་མ་ལོག་གི་དངུལ་འཛའ་ཐང་དེ་ཡིན་ན་ཁོ་ཁྲོམ་རའི་དགོས་མཁོ་ཅིག་ཡར་མར་འཕར་ཆག་འགྲོ་གི་ཡོད་རེད། རྒྱ་ནག་གཅིག་པོ་འགྲོ་རུ་མ་བཅུག་དགོས་དུས་ཙམ་པ་ད་རྒྱ་ནག་གི་ག་ཚོད་རེད་སྤྱིར་བཏང་གི་འགྲོ་སྟངས་ནང་བཞིན་མ་བྱས་ན་འགྲིག་མི་འདུག་དེ་མ་བྱས་ན་རྒྱ་ནག་ལ་ཡང་ད་དཔལ་འབྱོར་ཉེས་ཆད་སྤྲད་ཡིན་ཟེར་ད་རྒྱལ་ནང་ལ་ཡང་ཨ་ནི་ག་ད་ཅིག་ཁོའི་གནོན་ཤུགས་ཞེ་པོ་སླེབས་དུས་ཙམ་པ། ད་དེའི་གནད་དོན་དེ་ཡིན་ན་ཅིག་ཕྱི་འབྲེལ་ཐོག་དང་ཚོང་འབྲེལ་ཐོག་དང་ཆབ་སྲིད་ཐོག་ཚང་མའི་ཐོག་ནས་ཡིན་ན་རྒྱ་ནག་དང་རྒྱལ་ཁབ་དེ་ཚོའི་འབྲེལ་བའི་ནང་གི་གནད་དོན་གལ་ཆེན་པོ་ཞིག་ཆགས་ཐུབ་པ། ད་དེ་རིང་རྒྱ་ནག་གིས་མཐའ་མ་དེ་ཡ་ད་འགྱུར་ལྡོག་གཏང་རྒྱུའི་མོས་མཐུན་སོགས་རེད། ད་གསལ་བསྒྲགས་བྱས་པ་དེ་ལ་ཡ་དོ་སྣང་ཆེན་པོ་དེ་ཆགས་ཡ་ཆགས་ཤག་ད་གལ་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་གིས་རེ་བ་བྱས་པ་ནང་བཞིན་རྒྱ་ནག་གཞུང་གིས་ཡུལ་དེའི་དངུལ་ཆད་ཀྱི་ལམ་ལུགས་ལ་ཡ་འགྱུར་ལྡོག་བཏང་པ་ཡིན་ན་ཤུགས་རྐྱེན་ཆེ་ཤོས་དེ་སུ་ལ་ཡོང་སྲིད་པ་རེད། དཔེར་ན་ཨ་མི་རི་ཀས་རེ་བ་བྱས་པ་ནང་བཞིན་རྒྱ་ནག་གིས་ཨ་རིའི་ཐོན་ཟོག་ཉོ་རྒྱུ་མང་རུ་འགྲོ་ངེས་རེད་ཅེ་ན། ད་རེ་བ་དེ་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ཨ་མི་རི་ཀའི་ད་རེ་བ་གཙོ་བོ་དེ་ཡིན་ན་ད་ཨ་མི་རི་ཀ་ནས་ཨ་མི་རི་ཀའི་ནང་ལོགས་བཟོས་པའི་ཅ་ལག་དེ་ག་དེ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་ཉོ་ཡག་གི་ནུས་པ་ཆེར་ཕྱིན་ནས་ཉོ་ཡག་མང་རུ་འགྲོ་ཡག་དང་ཡང་ན་ཅིག་རྒྱ་ནག་ནས་བཟོས་པའི་ཅ་ལག་དེ་ག་ཨ་མི་རི་ཀས་ཉོ་ཡག་དེ་ཉུང་རུ་ཕྱིན་པ་ཡིན་ན། ད་གང་ལྟར་ཚོང་འབྲེལ་དོ་སྙོམས་ཡག་ལ་ཕན་གྱི་རེད་བ། དེའི་རེ་བ་ཅིག་བྱེད་ཀྱི་ཡོད་རེད། ད་དེའི་ཁོའི་ཤུགས་རྐྱེན་དེ་མང་པོ་ཞིག་ལ་ཐེབས་ཀྱི་ཡོད་ས་རེད། ཤུགས་རྐྱེན་དེ་ཨ་མི་རི་ཀ་དང་རྒྱ་ནག་དང་ཕྱི་རྒྱལ་གྱི་ཚོང་འབྲེལ་གཅིག་པོ་མ་ཡིན་པ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ་ཞེ་དྲག་ཐེབས་ཀྱི་རེད། ད་ལྟ་བྱས་ཙང་ཐེབས་ཀྱི་ཡོད་པའི་རྐྱེན་གྱིས་ད་ལྟ་བར་དུ་རྒྱ་ནག་གཞུང་གིས་མ་བྱེད་ཡ་དེའི་རྒྱུ་མཚན་ད་ག་ཡིན་གྱི་རེད། གཙོ་བོ་དེ་ཡིན་ན་གལ་སྲིད་རྒྱ་ནག་གི་དངུལ་གྱི་འཛའ་ཐང་དེ་ཡར་སྤར་བ་ཡིན་པ་ཡིན་ན། ཅིག་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་ཕྱི་རྒྱལ་དང་ཅིག་ཅ་ལག་བཙོང་ཡ་དེ་ཉུང་འགྲོ་བ་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་ནང་ལོགས་ཀྱི་ཡ་འདི་ད་མི་ཚོས་ཅིག་གླ་དཔེར་ན་ཆ་བཞག་ན་ད་སྒོར་མོ་100་ཐམ་པ་ལེན་གྱི་ཡོད་པ་ཡིན་ན་ད་དེ་འཛའ་ཐང་120་ཡར་སྤར་བ་ཡིན་ན་ད་120་ཆགས་འགྲོ་གི་རེད་བ། བྱས་ཙང་རྒྱ་ནག་ནང་ལོགས་མི་མང་ཚོས་ཡིན་ན་རྗེས་མ་ད་ཕྱི་རྒྱལ་ཅ་ལག་ཉོ་མཁན་ཡིན་ན་ཉོ་ཡ་ཉོ་བདེ་རུ་ཞེ་དྲག་འགྲོ་གི་རེད། འདི་གཅིག་བྱས། གཉིས་པ་དེ་ཡིན་ན་ད་དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གཞུང་གིས་ལབ་པ་དང་མི་མང་པོ་ཅིག་རེ་བ་བྱས་པ་ནང་བཞིན་འཛའ་ཐང་དེ་ཡར་20་30་ཡར་སྤར་བ་ཡིན་ན། ད་མ་འོངས་པ་ལ་ཡིན་ན་རྒྱ་ནག་གི་ནང་ལོགས་མི་མང་དེ་ཚོ་ཡིན་ན་ཕྱི་རྒྱལ་ལ་ཡང་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་དང་དེ་ཚོ་ཡིན་ན་ལས་སླ་རུ་ཡིན་ས་ཞེ་དྲག་འགྲོ་ཡ་གི་ད་ག་ད་རེ་བ་ཟེར་ནས་ཉེན་ཁ་སོགས་རེད། ད་ག་སོགས་རེད། དེ་ཚོ་ཡིན་ན་ཆེར་ཞིག་འགྲོ་གི་རེད། ད་བྱས་ཙང་ཕྱོགས་མང་པོ་ཅིག་ནས་ཡོད་པ་འདྲ། ད་ཕྱོགས་གཞན་པ་ཅིག་ནས་ཡང་ཁ་ཤས་ཟེར་ཡ་བྱས་པ་ཡིན་ན་གལ་སྲིད་རྒྱ་ནག་གཞུང་གིས་དངོས་གནས་ད་ལྟ་ལབ་ནང་བཞིན་བྱས་འཛའ་ཐང་འདི་ལ་ཡང་འགྱུར་ལྡོག་ཞེ་པོ་ཞིག་བཏང་པ་ཡིན་ནའི་ལས་དངོས་གནས་ད་ག་སོགས་རེད། མི་སྒེར་གྱི་ཨ་ནི་འཚོ་བ་ལ་ཡང་ད་ཤུགས་རྐྱེན་ཞེ་དྲག་ཡོད་མ་རེད་ཟེར། དཔེར་ན་ཆ་བཞག་ན་ད་ང་ཚོ་ཨ་མི་རི་ཀའི་ནང་ཧ་ཞེ་དྲག་གོ་གི་རེད། དེ་རིང་ཁ་སང་ཡིན་ན་ཨ་མི་རི་ཀ་དང་ཡུ་རོབ་ཀྱི་དངུལ་དེའི་བར་ཐག་ལ་འཛའ་ཐང་དེ་འགྱུར་ལྡོག་ཞེ་པོ་འགྲོ་གི་རེད། ང་ཚོ་ཨ་མི་རི་ཀའི་ནང་བསྡད་མཁན་མི་ཚོའི་ངོས་ལ་ཡང་ད་དེ་སྣང་བ་གང་ཡོང་གི་འདུག་ང་ད་ཡིན་ན་ཚོང་ཆེན་པོ་རྒྱག་མཁན་ངོས་ནས་བྱས་པ་ཡིན་ན་ད་ཏན་ཏན་ཡིན་ན་ཕལ་ཆེར་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོང་གི་ཡོད་པ་འདྲ། རྒྱ་ནག་གཞུང་གིས་དངུལ་ཆད་འཛའ་ཐང་ལ་འགྱུར་ལྡོག་གཏང་རྒྱུ་དེ་ཨ་མི་རི་ཀ་སོགས་ཀྱིས་བསྔགས་བརྗོད་བྱས་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་གསལ་བསྒྲགས་དེའི་ནང་ལ་འགྱུར་ལྡོག་དེ་ཚོ་རིམ་བཞིན་གཏང་རྒྱུ་ཡིན་ཞེས་བཤད་འདུག་པས། འཕྲལ་དུ་འགྱུར་ལྡོག་ཆེན་པོ་ཞིག་འགྲོ་ཐུབ་པ་ཁག་པོ་རེད་ལ། གལ་ཏེ་འགྱུར་ལྡོག་གཏང་རྒྱུ་དེ་ཅིག་རྒྱ་ནག་ནང་ལ་དཀའ་ངལ་འཕྲད་ཚེ་མཚམས་འཇོག་ཡང་བྱེད་སྲིད་པ་མ་རེད་པས། ད་འདི་འདྲ་རེད་བྱས་ཙང་ད་མི་མང་པོ་ཅིག་གིས་ག་ཚོད་རེད་ཅིག་གིས་གཅིག་ནས་ཕྱོགས་གཅིག་ནས་ཡང་ན་བསྔགས་བརྗོད་ཆེན་པོ་བྱེད་ཀྱི་འདུག་ལ། ཕྱོགས་གཞན་པ་གཅིག་ནས་ཡིན་ན་མི་མང་པོ་ཅིག་གིས་ད་དོགས་པ་དང་ག་ཚོད་རེད་བློ་འཚབ་པའི་མང་པོ་བྱེད་ཀྱི་འདུག་དེ་ཚོ་བྱེད་ཡག་རྒྱུ་མཚན་ཞེ་དྲག་ཡོད་རེད། རྒྱ་ནག་གཞུང་གིས་འདི་སྔོན་ལ་ཡ་ད་འདི་གནད་དོན་འདི་ཡིན་ན་ད་ལྟ་བྱུང་བ་མ་རེད། ལོ་མང་པོའི་ནང་བྱུང་བྱས་ད་ག་འདྲ་དཀའ་ལས་མང་པོ་ཞིག་བརྒྱབ་ཚར་བ་རེད། འདི་འདྲ་སོང་ཙང་འདི་སྔོན་ལ་ཡ་འགྱུར་ལྡོག་གཏང་རྒྱུ་ཅིག་ཁས་ལེན་བྱས་བྱས་ལོ་ཁ་ཤས་ཤིག་བཏང་ཡང་རྗེས་ལ་ཡ་ཡང་ཅིག་མཚམས་བཞག་བྱས་ད་ལོ་གཉིས་ཕྱིན་པ་རེད། ད་ལྟ་བར་དུ་ག་རེ་བྱས་པ་ཟེར་ན་རྒྱ་ནག་གིས་ཡིན་ན་དངུལ་དེ་ཨ་མི་རི་ཀའི་ཌོ་ལར་བཏགས་བྱས་བཞག་བྱས་ཡིན་ན་ད་ད་རེས་ཀྱི་ཡིན་ན་སྒོར་མོ་གཅིག་གི་དྲུག་དང་མོ་ཙི་བརྒྱད་ཙམ་བཏགས་བྱས་བཞག་བྱས་ཨ་མི་རི་ཀ་ཡར་འགྲོ་དུས་ཡར་ཕྱིན། རྒྱ་ནག་ཨ་མི་རི་ཀའི་ཌོ་ལར་མར་ཡོང་དུས་མར་ཡོང་བྱས་བསྡད་ཀྱི་ཡོད་རེད། ད་གལ་སྲིད་འདི་འགྱུར་ལྡོག་བཏང་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ཅིག་འཇིགས་སྣང་ཡོང་ཡ་ཁ་ཤས་བྱུང་གི་ཡོད་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གིས་ཅིག་ཕྱི་ལོགས་བཙོང་ཡ་ཅ་ལག་དེ་ཉུང་རུ་ཕྱིན་པ་ཡིན་ན། ད་རྒྱ་ནག་ནང་ལོགས་ལ་ལས་ཀའི་གོ་སྐབས་དང་ཨ་ནི་དཔལ་འབྱོར་ཟེར་ད་དེ་རིང་ཁ་སང་རྒྱ་ནག་དམར་པོའི་གཞུང་གི་སྲོག་རྩ་ལྟ་བུ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ལ་ཡ་གནོད་སྐྱོན་བྱུང་བ་ཡིན་ན་གཅིག་བྱས་ན་ཁོ་ཚོས་མཚམས་འཇོག་བྱེད་སྲིད་པ་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་དེ་རིང་ཁ་སང་དེ་ད་རིང་འདི་འགྱུར་ལྡོག་བཏང་དགོས་ཡ་དེ་རྒྱལ་ཁབ་ད་ཨ་མི་རི་ཀ་གཅིག་པོ་མ་ཡིན་པ་དེ་རིང་ཁ་སང་ད་བོད་ད་ནུབ་ཕྱོགས་རྒྱལ་ཁབ་ད་ཐ་ན་ཨེ་ཤི་ཡའི་གྲོང་པ་རྒྱལ་ཁབ་དེ་ཚོ་ཚང་མ་ལོག་ག་ཡིན་ན་རྒྱ་ནག་ལ་སྐྱོན་བརྗོད་བྱས་བྱས་དངུལ་འཛའ་ཐང་དེ་ག་ཚོད་རེད། ད་གཞུང་གིས་ཚོད་འཛིན་བྱས་པ་དེ་འགྲིག་གི་མི་འདུག་ཟེར་ལབ་བྱས་ད་དེ་རིང་ཧ་ལམ་དེ་ཡ་གཅིག་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་20འི་ཚོགས་འདུ་མ་ཚོགས་གོང་ལ་ཡ་དེ་རིང་ཚོགས་ག་ད་བྱེད་དགོས་བྱུང་བ་རེད། ད་ཡིན་ནའི་གལ་སྲིད་དེ་འགྱུར་ལྡོག་ཕྱིན་པ་དེ་ཡིན་ན་རྒྱ་ནག་དཔལ་འབྱོར་གནོད། དཔལ་འབྱོར་གནོད་པའི་རྐྱེན་གྱིས་ཡིན་ན་ཆབ་སྲིད་ལ་ཡ་ག་ད་ཅིག་གི་འགུལ་སྐྱོད་ཐེབས་ཡ་དང་དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ན་ཏན་ཏན་མཚམས་བཞག་སྲིད་པ་རེད་ལ། དེའི་ལས་སྡུག་གུ་གཅིག་ཡིན་ན་མི་མང་པོ་གཅིག་གིས་སེམས་ཁྲལ་བྱ་གཅིག་ན་ད་ལྟ་རྒྱ་ནག་གཞུང་གིས་བཤད་སྟངས་བྱས་ན་འགྱུར་ལྡོག་གཏང་གི་ཡིན་ལབ་མ་ཤེས། ག་ལེ་ག་ལེ་གཏང་གི་ཡིན་ཟེར། ད་ག་ལེ་དེ་ཞེ་པོ་ཅིག་འགོར་བ་ཡིན་པ་ཡིན་ན་རྦད་དེ་པད་ཤག་10ཙམ་20ཙམ་དེ་འགྱུར་ལྡོག་གཏང་གི་ཡོད་པ་ཡིན་ན་ད་དོན་སྙིང་འགྱུར་ལྡོག་དེ་དོན་སྙིང་ཆེན་པོ་ཞེ་དྲག་མ་རེད། གཅིག་བྱས་ན་ཕྱི་ལ་ཡང་རྣམ་པ་བསྟན་ཡ་ཆེད་དུ་བྱས་པ་ཡིན་སྲིད་རེད། ད་རྒྱ་ནག་གཞུང་གིས་ནམ་རྒྱུན་ནས་ཨེ་འདྲ་མང་པོ་བྱེད་ཀྱི་ཡོད་རེད། བྱས་པ་སྲིད་པ་རེད་ཅེས་བྱས་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་པ་འདྲ། ད་དེ་ཡིན་ན་མ་འོངས་པའི་ཟླ་བ་ཁ་ཤས་ཤིག་དང་ད་ལོ་གཅིག་གཉིས་ཤིག་ནང་ལྟ་ཡ་མི་ཤེས། སུ་གང་ཅིག་ཚོད་དཔག་བྱེད་མ་ཐུབ་ཀྱི་རེད། ལགས་ལགས། དེང་སྐབས་ཨ་མི་རི་ཀའི་སྒོར་མོ་གཅིག་ལ་རྒྱ་མིའི་སྒོར་མོ་6དང་མོ་ཙི་8ཙམ་ཡིན་པ་དང་། དཔལ་འབྱོར་ཉམས་ཞིབ་པ་མང་པོས་རྒྱ་མིའི་སྒོར་མོའི་རིན་ཐང་དེ་ད་དུང་ཡིན་ནའི་བརྒྱ་ཆ་20 30སྤར་དགོས་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གཤམ་ལ་རྣམ་རྒྱལ་ལགས་ཀྱིས་དེ་རིང་གི་ཀུན་གླེང་གི་ལས་རིམ་གཙོ་གཉེར་གནང་གི་རེད།